བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་20་དང་། ཕྱི་ལོ་2018་ལོའི་ཟླ་བ་3་པའི་ཚེས་པ་6་རེས་གཟའ་མིག་དམར་དང་། ད་རིང་གི་གསར་འགྱུར་ལས་རིམ་ནང་དུ། བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་དང་ཤེས་ཡོན་སློབ་སྟོན་ཚོགས་ཆུང་གི་ལྷན་ཚོགས་ཐེངས་དྲུག་པ་དེ་དབུ་འཛུགས་གནང་བའི་སྐོར་དང་། དཔལ་ལྡན་ཚོགས་གཙོ་མཆོག་གིས་རྒྱ་གར་མེ་གྷ་ལ་ཡ་མངའ་སྡེའི་སྤྱི་ཁྱབ་བློན་ཆེན་གསར་པར་འཚམས་འདྲི་གནང་བའི་སྐོར། ཨ་རིའི་རྒྱལ་སའི་མངའ་ཁུལ་ལ་གུ་རུ་འབུམ་ཚོགས་ཐེངས་དང་པོ་ཚོགས་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡིན། གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་དང་ཤེས་ཡོན་སློབ་སྟོན་ཚོགས་ཆུང་གི་ལྷན་ཚོགས་ཐེངས་དྲུག་པ་དེ་དབུ་འཛུགས་གནང་ཡོད་པ་རེད། བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་དང་ཤེས་ཡོན་སློབ་སྟོན་ཚོགས་ཆུང་གི་ད་ཚོགས་འདུ་ཐེངས་དྲུག་པའི་ད་དབུ་འབྱེད་མཛད་སྒོ་དེ་ཐོག་ཆིབས་བསྒྱུར་བསྐྱངས་པའི་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཤེས་རིག་བཀའ་བློན་སྐུ་ངོ་གཡུ་ཐོག་ཀརྨ་དགེ་ལེགས་མཆོག་དང་། ད་ག་ནང་བཞིན་ཤེས་ཡོན་ལྷན་ཚོགས་ཀྱི་ཚོགས་གཙོ་དགེ་བཤེས་ལྷག་རྡོར་ལགས། ཤེས་རིག་དྲུང་ཆེ་སྐུ་ངོ་ཀརྨ་སེང་གེ་ལགས། གཞན་ཡང་ད་ལྟ་ཤེས་ཡོན་ལྷན་ཚོགས་ཀྱི་ཚོགས་མི་རྣམ་པ་ཚང་མ་ལ་ཐོག་མར་ངས་ཤེས་རིག་ལས་ཁུངས་དང་ད་ག་ནང་བཞིན་ཤེས་ཡོན་ལྷན་ཚོགས་ཡིག་ཚང་ཚབ་ཞུས་ནས་འཚམས་འདྲི་ལེགས་ཞུ་ཡ་ཡིན། དེ་ཡང་ད་རིང་ཚེས་པ་6་ཉིན་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ཚོགས་ཁང་ནང་དུ། ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ལྷན་ཚོགས་དེ་བསྐྱངས་གནང་བ་དང་། ལྷན་ཚོགས་སུ་དཔལ་ལྡན་ཤེས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་དབུ་བཞུགས་གནང་འདུག་གཞན་ཡང་ལྷན་ཚོགས་ཐོག་ཤེས་རིག་དྲུང་ཆེ་ཀརྨ་སེང་གེ་ལགས་དང་། ཤེས་ཡོན་ལྷན་ཚོགས་ཀྱི་ཚོགས་གཙོ་རྡ་ས་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས། ཤེས་ཡོན་ལྷན་ཚོགས་ཀྱི་འགན་འཛིན་ཚེ་རིང་བསམ་གྲུབ་ལགས། ད་ག་ནང་བཞིན་ཤེས་རིག་དེང་སྲོལ་ཤེས་ཡོན་ཚན་པའི་འགན་འཛིན། སམ་བྷོ་ཊ་དང་རྡ་ས་བོད་ཁྱིམ། མ་སུ་རི་བོད་ཁྱིམ། ས་རཱ་མཐོ་སློབ་དང་ཝཱ་ར་ཎ་སི་གཙུག་ལག་སློབ་ཁང་། བལ་ཡུལ་གངས་ཅན་བདེ་རྩ་བཅས་ཀྱི་གཙོ་འཛིན་དང་སྐུ་ཚབ་སོགས་འབྲེལ་ཡོད་རྣམ་པ་ཕེབས་བཞུགས་གནང་འདུག་སྐབས་དེར་ཤེས་རིག་བཀའ་བློན་མཆོག་གིས་ཤེས་རིག་ལས་ཁུངས་ནས་པར་སྐྲུན་ཞུས་པའི་གཞི་རིམ་གོང་མའི་བསླབ་གཞིའི་རྩ་འཛིན་གྱི་དཔེ་དེབ་དབུ་འབྱེད་གནང་བ་དང་སྦྲགས། ཤེས་ཡོན་ལྷན་ཚོགས་ཀྱི་ཐོག་མའི་བྱུང་རིམ་དང་ངོ་བོ། ད་ལྟའི་གནས་བབ། དེ་བཞིན་ཤེས་ཡོན་ལྷན་ཚོགས་བཙུགས་དགོས་པའི་དམིགས་ཡུལ་སོགས་ངོ་སྤྲོད་གནང་བ་མ་ཟད། སྐབས་སུ་བབ་པ་ལྷན་ཚོགས་ཀྱི་གྲོས་གཞི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དང་། བོད་པའི་མོན་ཊི་སེ་རིའི་ལམ་ལུགས་སོགས་ཀྱི་ཐོག་ལ་སློབ་ཁྲིད་ཐབས་ལམ་དང་ལམ་སྟོན་སོགས་གནང་ཡོད་པ་རེད། ད་དང་པོ་དེ། ད་ང་རང་ཚོའི་ཤེས་ཡོན་ལྷན་ཚོགས་ཟེར་མཁན་དེ་གི་ངོ་བོ་དེའི་ཐོག་ལ་ཅིག་གི་ཐོག་མའི་དམིགས་ཡུལ་དེ། དམིགས་ཡུལ་ཟེར་ན་མིན། ཐོག་མའི་དགོངས་གཞི་དེ་ག་འདྲས་ཅིག་བཟུང་ཡོད་རེད། ད་ལྟ་བར་དུ་གི་དངོས་ཡོད་ཀྱི་གནས་བབ་དེ་ག་འདྲས་ཅིག་ཆགས་ཡོད་རེད། དེ་ལ་མ་གཞི་རྣམ་པ་ཚོས་དཀའ་སྡུག་གི་བཞག་དེ་ཞོར་ལ་ཡོང་མདོག་ཁ་པོ་རེད་དེ། དེ་དྲན་སྐུལ་ར་ཅིག་ཞུས་པ་ཡིན་ན། ཤེས་ཡོན་ལྷན་ཚོགས་དེ་ཐོག་མར་ང་ཚོས་ད་དགོངས་གཞི་བྱས་བྱས་ནས་བཙུགས་ཡོང་དུས། ཡང་དམིགས་ཚད་ར་བོ་ཏོག་ཙམ་ཅིག་མཐོ་པོ་བྱས་བྱས་ཡོད་རེད། མཐོ་པོ་བྱས་བྱས། ཨ་ནི་དེ་ལ་དཔག་གི་དེའི་གི་ད་སྒྲིག་གཞི་ཟིན་བྲིས་ཚོགས་ཆུང་དེ་འདྲ་བསྐོས། སྒྲིག་གཞི་ཟིན་བྲིས་ཚོགས་ཆུང་དེ་ཡ་གི་མ་ག་དེ་དུས་བཀའ་ཤག་ནས་མ་ལམ་སྟོན་གནང་པ་ནང་བཞིན་གྱི་ཟིན་བྲིས་ཡར་ཕུལ། འདི་ཚོ་རིམ་པས་རིམ་པས་ཅིག་གི་ཕྲན་བུ་བཀའ་ཆོས་གནང་པའི་ཐོག་ནས་གཏན་འབེབས་བྱས་བྱས་བྱུང་ཡོད་རེད་དེ། གཏན་འབེབས་གནང་བཞག་པ་དེ་ཡས་ད་ལྟ་ཅིག་གིས་བྱས་པ་ཡིན་ན་དེའི་ངོ་བོ་དེ་ཡས་གནས་ཚད་མཐོ་ཐག་ཆོད་ར་ཅིག་སྒང་ལ་འདུག་བྱས་བསྡད་བསྡད་ཡོད་རེད། ཐེངས་འདིར་ལྷན་ཚོགས་སྐབས་བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་དང་ཤེས་ཡོན་སློབ་སྟོན་ཚོགས་ཆུང་ཁོངས་སུ་ཚོགས་མི་གཉིས་གསར་འཇུག་ཡང་གནང་ཡོད་པ་རེད། ཚོགས་མི་གསར་བ་གཉིས་ནི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་སློབ་དཔོན་སྤྱི་ཟུར་བསོད་ནམས་རྒྱལ་མཚན་ལགས་དང་། ཝཱ་ར་ཎ་སི་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ལྷག་པ་ཚེ་རིང་ལགས་གཉིས་རེད་འདུག་ལྷན་ཚོགས་དེ་ད་རིང་དང་སང་ཉིན་བཅས་ཉིན་གྲངས་གཉིས་ཀྱི་རིང་ལ་ཚོགས་གནང་རྒྱུ་དང་། ལྷན་ཚོགས་སུ་གྲོས་གཞི་ཁག་དྲུག་འདུག་པ་དེ་དག་ནི། སྔ་ལོའི་གྲོས་ཆོད་ཁག་ལ་བསྐྱར་ཞིབ་དང་ཤེས་ཡོན་ལྷན་ཚོགས་ཀྱི་ལས་བསྡོམས་སྙན་སྒྲོན་གནང་རྒྱུ། སློབ་སྡེ་སོ་སོས་ཤེས་ཡོན་ལྷན་ཚོགས་ཀྱི་གྲོས་ཆོད་དང་། ཤེས་ཡོན་སྲིད་བྱུས་ལག་བསྟར་ཇི་ཞུའི་ལས་བསྡོམས་སྙན་སྒྲོན་གནང་རྒྱུས་མཚོན་པའི་མ་འོངས་པར་ཤེས་ཡོན་སྲིད་བྱུས་ལག་བསྟར་ཐོག་ལ་ལས་འཆར་སྤེལ་ཕྱོགས། ད་ག་ནང་བཞིན་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་སྤེལ་གནང་ཕྱོགས། བོད་པའི་མོན་ཊི་སེ་རིའི་ལམ་ལུགས་ཤིག་རྡ་ས་བོད་ཁྱིམ་དང་མཉམ་དུ་བསླབ་གཞིའི་རྩ་འཛིན་སོགས་གཏན་འབེབས་གནང་རྒྱུར་ཚོགས་ཆུང་གསར་འཛུགས་གནང་ཕྱོགས་དང་། ཤེས་ཡོན་ལྷན་ཚོགས་ཀྱི་ཚོགས་མི་རྣམ་པས་ལོ་གཅིག་ནང་དུ་སློབ་སྡེ་ཁག་ལ་གཟིགས་སྐོར་གནང་ཕྱོགས་སོགས་བརྗོད་གཞི་དོན་ཚན་དྲུག་གི་སྒོ་ནས་གོ་བསྡུར་སྦྱང་བཤད་གནང་རྒྱུ་རེད་འདུག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་རྒྱ་གར་བྱང་ཤར་མེ་གྷ་ལ་ཡ་མངའ་སྡེའི་སྤྱི་ཁྱབ་བློན་ཆེན་དུ་འོས་འདེམས་བྱུང་བའི་སྐུ་ཞབས་ཀོན་རཱཌ་ཀེ་སང་མ་མཆོག་དང་། རྒྱ་གར་གྱི་གྲོས་ཚོགས་གོང་མའི་འཐུས་མིར་བསྐྱར་དུ་བདམས་ཐོན་བྱུང་བའི་སྐུ་ཞབས་ཧི་ཤེ་ལ་ཆུང་པ་རྣམ་གཉིས་ལ་འཚམས་འདྲི་གནང་འདུག་སྐུ་ཞབས་ཀོན་རཱཌ་ཀེ་སང་མ་མཆོག་ལ་ཕུལ་བའི་འཚམས་འདྲིའི་འཕྲིན་ཡིག་ནང་དུ། སྐུ་ཉིད་ནས་མངའ་སྡེའི་སྤྱི་ཁྱབ་བློན་ཆེན་གྱི་ལས་ཁུར་གསར་པ་བཞེས་པའི་རིང་། ལས་དོན་མཐའ་དག་ལམ་ལྷོང་ཡོང་བའི་སྨོན་འདུན་དང་། སྔར་བཞིན་སྐུ་ཉིད་ནས་མི་མང་གི་བདེ་དོན་ཐོག་ལ་གཟིགས་སྐྱོང་གང་ལེགས་གནང་རྒྱུའི་རེ་བ་ཡོད་ཅེས་འཁོད་འདུག་ ཁོང་ནི་དེ་སྔ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཙམ་དུ་མ་ཟད་པའི་རྒྱ་གར་གྱི་གྲོས་ཚོགས་འོག་མའི་ཚོགས་གཙོ་གནང་མྱོང་མཁན་ཞིང་གཤེགས་སྐུ་ཞབས་པུར་ནོ་ཨ་གི་ཏོག་སང་མ་མཆོག་གི་བུ་ཡིན་པ་དང་། ཡབ་དམ་པ་དེ་དང་ཁོང་གི་ཨ་ཅག་གྲོས་ཚོགས་འཐུས་མི་ལྕམ་སྐུ་ཨ་ག་ཐ་སང་མ་རྣམ་གཉིས་ནས་ད་བར་བོད་དོན་ཐོག་ལ་རྒྱབ་སྐྱོར་གནང་བ་ནང་ལྟར། སྤྱི་ཁྱབ་བློན་ཆེན་གསར་པའི་ངོས་ནས་ཀྱང་མ་འོངས་པར་དེ་ལྟར་བོད་དོན་ཐོག་ལ་རྒྱབ་སྐྱོར་གནང་རྒྱུའི་རེ་འདུན་ཡང་གནང་འདུག་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་གིས་སྐུ་ཞབས་ཧི་ཤེ་ལ་ཆུང་པ་མཆོག་ལ་ཡང་འཚམས་འདྲི་གནང་བ་དང་སྦྲགས། ཁོང་རྒྱ་གར་གྱི་གྲོས་ཚོགས་གོང་མའི་འཐུས་མིར་བསྐྱར་དུ་བདམས་ཐོན་བྱུང་བའི་རྒྱལ་ཁ་དེ་ནི། ཁྱབ་ཁོངས་འབྲས་ལྗོངས་མི་མང་གི་མངོན་འདོད་བསྒྲུབ་རྒྱུར་རང་ཉིད་ནས་ལས་འཁུར་གང་ལེགས་བཞེས་གནང་བའི་འབྲས་བུ་ཞིག་ཡིན་པ་དང་། དེ་བཞིན་ངོས་འཛིན་ཐོབ་པ་ཞིག་ཆགས་ཀྱི་ཡོད་ཅེས་གསུངས་འདུག་ཨ་རིའི་རྒྱལ་སའི་མངའ་ཁུལ་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་རྒྱལ་སའི་མངའ་ཁུལ་ལ་གུ་རུ་འབུམ་ཚོགས་ཐེངས་དང་པོ་ཚོགས་གནང་འདུག་མཁན་པོ་བསམ་གྲུབ་ལགས་དབུ་བཞུགས་ཀྱི་གུ་རུ་འབུམ་ཚོགས་དེ་ནི། ཨ་རིའི་ལྷོ་ཤར་མངའ་སྡེ་ཝར་ཇི་ནི་ཡ་ནང་ཆགས་པའི་འབྲི་གུང་ཆོས་ཀྱི་ཉི་མའི་ཆོས་ཚོགས་སུ་ཉིན་གྲངས་གསུམ་དང་ཕྱེད་ཀའི་རིང་ཚོགས་འདུག་པ་དང་། སྐབས་དེར་ས་ཁུལ་གྱི་བོད་པ་དང་ཝེ་ཏི་ནམ། ཨ་རི། མེག་སི་ཀོ་སོགས་དད་ལྡན་མི་རིགས་འདྲ་མིན་ཚོགས་ཞུགས་གནང་འདུག་ལ། བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱང་ཕེབས་གནང་སྟེ། རྒྱལ་སའི་མངའ་ཁུལ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་མི་རྣམས་ནས་ཆོས་ཕྱོགས་ཀྱི་བྱ་བ་བཟང་པོ་བརྩམས་གནང་བར་བསྔགས་བརྗོད་དང་སྦྲགས། ལས་རིམ་འདི་བཞིན་ལོ་ལྟར་སྤེལ་གནང་རྒྱུ་སྐུལ་མ་ཡང་གནང་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེ་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པ་དང་། ད་ག་ནང་བཞིན་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཁག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་ཐུགས་འཇགས་གནང་རོགས་གནང་།